ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་10པའི་ཚེས་23རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེང་སྐབས་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19པ་འཚོགས་བཞིན་པའི་སྐབས་འདིར། རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གི་ལས་ཐོག་བློན་ཆེན་གཞོན་པ་ཀྲང་ཡི་ཅུན་གྱིས་མི་རིགས་སྲིད་ཇུས་ཀྱི་སྐོར་ལ་གསར་འགོད་གསལ་བསྒྲགས་སྤེལ་བར་མ་ཟད། གོང་ས་མཆོག་དང་བཙན་བྱོལ་དུ་ཡོད་པའི་བོད་གཞུང་གི་སྐོར་ལ་གསར་འགོད་པར་ལན་འདེབས་བྱས་འདུག། དབུས་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་རྒྱལ་ཁབ་ཕྱི་ནང་གི་གསར་འགོད་པའི་དྲི་བར་ལན་འདེབས་བྱེད་སྐབས། འཐབ་ཕྱོགས་གཅིག་གྱུར་ལྷན་ཁང་གི་ལས་ཐོག་བློན་ཆེན་གཞོན་པ་ཀྲང་ཡི་ཅུན་གྱིས་བཤད་པ་ཡིན་ན། ཁ་བྲལ་བ་ཁོང་ཚོས་བཤད་པའི་བཙན་བྱོལ་བོད་གཞུང་ཟེར་བ་དེ་ནི་འཛམ་གླིང་སྟེང་གི་རྒྱལ་ཁབ་གཅིག་གིས་ཀྱང་ངོས་ལེན་ཡོད་པ་མ་རེད། ཡིན་ན་ཡང་ཏཱ་ལའི་བླ་མ་རྒྱལ་ཁབ་ཁ་ཤས་ཀྱིས་སྣེ་ལེན་བྱས་ཡོད་ཀྱང་། ཁོང་གི་ཚོགས་པ་དེ་ངོས་འཛིན་བྱེད་ཀྱི་ཡོད་པ་མ་རེད་ཅེས་བཤད་འདུག། 世界上没有一个合法政府承认达赖西藏集团。 ད་དུང་བློན་ཆེན་གཞོན་པ་ཀྲང་གིས་ཕྱིའི་རྒྱལ་ཁབ་ཁག་གི་གཞུང་འབྲེལ་གྱི་དཔོན་རིགས་ཚོས་གོང་ས་མཆོག་ལ་ཐུག་པ་ནི་རྒྱ་ནག་མི་མང་གི་སེམས་ཚོར་ལ་གནོད་ཀྱིན་ཡོད་པས། ཕྱིའི་རྒྱལ་ཁབ་ཀྱི་དཔོན་རིགས་ཚོས་གོང་ས་མཆོག་ལ་མཇལ་འཕྲད་མ་གནང་ཅེས་འབོད་སྐུལ་བྱས་འདུག། ཡིན་ན་ཡང་ཕྱི་རྒྱལ་གྱི་དཔོན་རིགས་ཚོས་རྒྱ་ནག་གཞུང་གི་ངོ་རྒོལ་བྱེད་མིན་ལ་མ་ལྟོས་པར་གོང་ས་མཆོག་ལ་ཡང་ནས་ཡང་དུ་མཇལ་གྱིན་ཡོད་པ་རེད། ཡང་རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་འཚོགས་བཞིན་པའི་སྐབས་འདིར། རྒྱལ་ཐང་དུ་གཏེར་ཁ་སྔོག་པའི་རྫས་ཆུ་ཡིས་སྒོ་ཕྱུགས་མང་པོ་ཤི་ཡོད་པའི་སྐོར་ལ་དྲ་ལམ་བརྒྱུད་ནས་གོ་རྟོགས་སྤེལ་འདུག། བོད་ཀྱི་ས་ཁུལ་རྒྱལ་ཐང་ཕྱོགས་སུ་གཏེར་ཁ་སྔོག་འདོན་བྱས་ནས་ལོ་མང་འགོར་བའི་རྗེས་ཀྱི་ཆུ་སྙིགས་ཀྱི་མཛོད་ཞིག་ཡོད་པ་དེ་ལས་རྫས་འགྱུར་གྱི་ཆུ་སྙིགས་ཤོར་ནས། ད་ལྟ་འབག་བཙོག་ཤོར་བའི་ཆུ་དེ་ས་གནས་ཀྱི་རྒྱུག་ཆུའི་ནང་དུ་འདྲེས་ཏེ། སྒོ་ཕྱུགས་སེམས་ཅན་མང་པོ་ཤི་ཡོད་པའི་དོན་རྐྱེན་བྱུང་འདུག། ཡང་ས་གནས་བོད་མི་ཚོས་ད་ལྟ་མིའི་བདེ་ཐང་ལ་ཡང་བློ་འཚབ་བྱེད་བཞིན་ཡིན་པའི་གནས་ཚུལ་ཐོན་འདུག། ཉི་ཧོང་གི་རྒྱལ་ཡོངས་འོས་བསྡུ་ཆེན་མོའི་སྐབས་སུ་ཡང་བསྐྱར་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ལ་རྒྱལ་ཁ་ཐོབ་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཡིས་རྟེན་འབྲེལ་གྱི་འཕྲིན་ཡིག་བསྩལ་འདུག། ཉི་ཧོང་གི་གྲོས་ཚོགས་འོག་མའི་སུམ་ཆ་གཉིས་ཀྱིས་སྲིད་བློན་ཤིན་ཛོ་ཨ་བེའི་ཚོགས་པ་ལ་འོས་ཤོག་འཕངས་ཡོད་པས། སྲིད་བློན་ཤིན་ཛོ་ཨ་བེ་བསྐྱར་དུ་ཉི་ཧོང་གི་སྲིད་བློན་ལ་སྡོད་རྒྱུ་གཏན་འཁེལ་བྱུང་འདུག། དེ་རིང་གཟའ་ཟླ་བའི་ཉིན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེས་གཏམ་བཤད་བྱས་ཏེ། ཁོང་གི་རེ་བ་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་སེལ་རྒྱུ་དང་། ཉི་ཧོང་གི་ཕྱི་འབྲེལ་ཐག་གཅོད་སྔར་ལས་ཤུགས་ཆེ་རུ་གཏོང་ཐུབ་པའི་རེ་བ་འཛིན་གྱི་ཡོད་ཅེས་བཤད་ཡོད་པར་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་འབྲེལ་རྒྱུན་འཁྱོངས་བྱ་རྒྱུ་དང་། ཉི་ཧོང་གི་མི་མང་ལ་སྲུང་སྐྱོབ་བྱེད་པའི་དམ་བཅའ་བསྐྱར་དུ་འཇོག་རྒྱུ་ཡིན་ཅེས་བཤད་འདུག། 拉致問題を解決する。 ཟླ་བ་རྗེས་མའི་ནང་ལ་ཨ་རིའི་སྲིད་འཛིན་ཉི་ཧོང་ལ་ཡོང་གི་ཡོད་པ་དང་། བྱང་ཀོ་རི་ཡའི་གནད་དོན་དེ་སྐབས་དེ་དུས་ཀྱང་གྲོས་མོལ་བྱ་རྒྱུ་ཡིན་ཅེས་བཤད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཡིས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་རྟེན་འབྲེལ་བྱས་ཡོད་པ་དང་། ཡང་སྔོན་ཆད་2012ལོར་ཁོང་གཉིས་ཐུག་འཕྲད་ཀྱང་བྱས་མྱོང་ཡོད་པ་རེད། སི་པན་དབུས་གཞུང་གིས་ཁ་ཏ་ལོ་ཉི་ཡ་རང་སྐྱོང་ཁུལ་གྱི་ད་ལྟའི་འགོ་ཁྲིད་རྣམས་གནས་དབྱུང་བཏང་སྟེ། མྱུར་དུ་འོས་བསྡུ་བྱས་ནས་འགོ་ཁྲིད་གསར་བ་འདེམས་བསྐོ་བྱ་རྩིས་ཡོད་པ་རེད། དེ་ནི་ཁ་ཏ་ལོ་ཉི་ཡ་སི་པན་ལས་ཁ་བྲལ་མི་འགྲོ་བའི་ཐབས་ལམ་ཞིག་ཡིན་པ་དབྱེ་ཞིབ་པས་ཚོད་དཔག་བྱས་འདུག། གཟའ་སྤེན་པའི་ཉིན་སི་པན་གཞུང་གིས་ཁ་ཏ་ལོ་ཉི་ཡ་རང་སྐྱོང་ཁུལ་གྱི་འགོ་ཁྲིད་རྣམས་ལ་གྱེན་ལོག་པའི་ཉེས་པ་བཙུགས་ནས་གནས་དབྱུང་བཏང་འཆར་ཡོད་པ་བཤད་ཡོད་པར་མ་ཟད། ཟླ་བ་6གི་ནང་ལ་གང་མགྱོགས་འོས་བསྡུ་བྱས་ནས་འགོ་ཁྲིད་གསར་བ་བསྐོ་འཆར་ཡོད་པར་བཤད་འདུག། ཡང་ཁ་ཏ་ལོ་ཉི་ཡ་རང་སྐྱོང་ཁུལ་དུ་མི་མང་སྟོང་ཕྲག་མང་པོས་དབུས་གཞུང་གི་ཐག་གཅོད་དེ་ལ་ངོ་རྒོལ་གྱི་ཁྲོམ་སྐོར་བྱས་འདུག། སི་པན་གྱི་བློན་ཆེན་གྱིས་ཁ་ཏ་ལོ་ཉི་ཡའི་རང་སྐྱོང་གི་ཐོབ་ཐང་མེད་པར་བཟོ་རྒྱུ་ཡིན་པར་བཤད་པའི་རྗེས་སུ། ཁ་ཏ་ལོ་ཉི་ཡ་རང་སྐྱོང་གི་འགོ་ཁྲིད་ཀྱིས་འོས་བསྡུའི་ལམ་ནས་རང་བཙན་ལེན་པ་ནི་དམངས་གཙོའི་ལམ་ལུགས་དང་འགལ་ཡོད་པ་མ་རེད་ཅེས་བཤད་འདུག། སྲིད་བློན་གྱི་འཆར་གཞི་དེའི་སྐོར་ལ་གཟའ་པ་སངས་ཉིན་སི་པན་གྱི་དབུས་གཞུང་གི་གྲོས་ཚོགས་ཀྱིས་འོས་བསྡུ་བྱ་འཆར་ཡོད་པ་རེད། ཡང་ཡོ་རོབ་ཀྱི་རང་སྐྱོང་དང་འབྲེལ་བའི་གནས་ཚུལ་གཞན་ཞིག་ནི། ཨི་ཐ་ལིའི་རྒྱལ་ཁབ་ཀྱི་ས་ཁུལ་ཁག་གཉིས་ཀྱི་ནང་ནས་མང་མོས་འོས་བསྡུ་བྱས་ནས། ཨི་ཐ་ལིའི་དབུས་གཞུང་གིས་ཁོང་ཚོ་ལ་རང་བཙན་ཚད་ཇེ་མཐོར་གཏོང་དགོས་མིན་ཐད་ལ་འོས་བསྡུ་བྱས་འདུག། ཨི་ཐ་ལིའི་རྒྱལ་ཁབ་ཀྱི་ལིམ་བྷ་ཌི་དང་ཝེ་ནེ་ཐོ་ས་གནས་ཁག་གཉིས་ཀྱིས་ཁོང་ཚོ་ལ་སྔར་ལས་ལྷག་པའི་རང་སྐྱོང་གི་ཐོབ་ཐང་དགོས་མིན་ཐད་ལ་མང་མོས་འོས་བསྡུ་བྱས་པའི་རྗེས་སུ། བརྒྱ་ཆ་90ལྷག་གིས་རང་སྐྱོང་གི་ཐོབ་ཐང་སྔར་ལས་ལྷག་པ་དགོས་པའི་འོས་ཤོག་འཕངས་འདུག། ཡང་མི་འདི་ཡིས་བཤད་པ་ཡིན་ན། རྩ་ཁྲིམས་ནང་དུ་རང་སྐྱོང་གི་ཐོབ་ཐང་བསྩལ་ན་ཆོག་པ་འཁོད་ཡོད་སྟབས། ཁོང་ཚོའི་ཐོབ་ཐང་ནམ་ཡང་རྩོད་ཆོག་གི་རེད། འོས་བསྡུ་འདི་ནི་བྱེད་མ་དགོས་པ་ཞིག་རེད་ཅེས་བཤད་འདུག། ལིམ་བྷ་ཌི་ཡི་རང་སྐྱོང་ཁུལ་གྱི་སྲིད་འཛིན་གྱིས་བཤད་ན། འོས་བསྡུ་འདིའི་མཇུག་འབྲས་འདི་ལ་ང་ཧ་ཅང་དགའ་ཡོད། འདིས་ང་ལ་ལས་འགན་གལ་ཆེན་པོ་ཞིག་ཡོད་པ་ངོས་ཟིན་ཐོབ་ཏུ་བཅུག་སོང་། དེ་ནི། ང་ཨི་ཏ་ལིའི་རྒྱལ་ས་རོམ་ལ་སོང་ནས་ང་ཚོའི་ཐོབ་ཐང་ཇེ་ཆེར་བཏང་ནས་ཐོན་ཁུངས་མང་ཙམ་ཐོབ་པ་དང་། དབུས་གཞུང་དང་ས་གནས་གཞུང་གཉིས་ཀྱིས་ཕན་ཚུན་ལ་གུས་ཞབས་ལྡན་པའི་སྒོ་ནས་རྒྱལ་ཁབ་གོང་བུ་གཅིག་གྱུར་གྱི་སྟེང་ལ་ནུས་པ་འདོན་རྒྱུར་གལ་ཆེན་པོ་བཟོས་སོང་ཅེས་བཤད་འདུག། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་མཛངས་པ་འགྲན་བསྡུར་ཐེངས་དང་པོ་སྐོང་ཚོགས་བྱས་འདུག། བོད་ཀྱི་མཛངས་པའམ་དབྱིན་སྐད་དུ་Mister Tibet ཟེར་བ་དེ་གཙོ་སྐྱོང་བྱེད་མཁན་བསྟན་འཛིན་བཀྲ་ཤིས་ཡིན་པ་དང་། ཐེངས་དང་པོའི་བོད་ཀྱི་མཛངས་པ་འགྲན་བསྡུར་གྱི་མཐའ་མའི་འགྲན་བསྡུར་ལ་བོད་ཀྱི་ཕོ་གསར་ལྔ་མཉམ་ཞུགས་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།